वो नहीं जो जान देती है, दोस्ती वो नहीं जो मुस्कान देती है। दोस्ती वो नहीं जो जान देती है, दोस्ती वो नहीं जो मुस्कान देती है। असली दोस्ती तो वो होती है जो पानी में गिरा हुआ आंसू भी पहचान लेती है। ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པའི་རྡ་ཤོད་བོད་ཁྱིམ་སློབ་གྲྭ་ལ་ཡང་བོད་མིའི་སྒྲིག་འཛུགས་ནས་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་འཛིན་རིམ་10་པའི་སློབ་མ་ཚོ་ལ་ཡང་གོ་སྒྲིག་གི་ཟབ་སྦྱོང་གནང་བཞིན་པ་དང་བསྟུན། ང་ཚོ་འདི་ག་རླུང་འཕྲིན་ཁང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལོགས་ལ་ཡང་སློབ་མ་ཁག་ཅིག་དང་ལྷན་དུ་མ་འོངས་བོད་པའི་འགོ་ཁྲིད་ཀྱི་འཆར་སྣང་ཐོག་ལ་ཡང་གླེང་མོལ་ཞུ་གི་ཡིན། རྣམ་པ་ཚོ་དེ་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ངས་ད་ལྟ་དང་ཐོག་དེ་ལ་ཡ་ད་ལྟ་བསྟན་འཛིན་ཉི་མ་ལགས། བསྟན་འཛིན་ཉི་མ་ལགས་ནས་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། བསྟན་འཛིན་ཉི་མ་ལགས། ད་ལྟ་ཁྱེད་རང་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཡ་གཅིག་རྒྱ་གར་གྱི་གཏམ་དཔེ་རེད། དེ་འདྲས་ཅིག་གྱེར་འདོན་གནང་བ་རེད་བ། ཁ་སང་ཁྱེད་རང་གིས་དེ་འདྲའི་ནང་བཞིན་ཅིག་ཡང་རྣམ་པ་ཚོས་ཟབ་སྦྱོང་ཁྱེད་རང་གི་འཛིན་གྲོགས་ཚོ་ལ་ཡ་ཏུས་ཕ་གིར་སྒྲོག་སྦྱང་ཞིག་གནང་བ་རེད། སྐབས་དེ་དུས་སློབ་མ་ཚོས་ཀྱིས་ཁྱེད་རང་གི་འདི་ལ་ཡ་དགའ་མོས་ཆེན་པོ་ཞེ་པོ་ཅིག་གནང་སོང་བ། དེའི་ཐོག་ལ་ཡ་གཅིག་ཁྱེད་རང་སྒེར་ལ་ཚོར་བ་ག་འདྲས་བྱུང་། ང་རང་འདྲ་བོ་ཆ་བཞག་པ་ན་འདི་དུས་ཆུང་དུས་ནས་ང་རང་འདྲ་བོ་ཆ་བཞག་པ་ན་ཨེ་འདྲ་འདྲ་བོ་ཤ་ཡི་རི་འདྲ་བོ་ཨེ་འདྲ་སྐྱོར་ཡ་དཔེ་དགའ་བོ་ཡོད། ཧ་ཅང་དགའ་བོ་ཡོད། དེ་མ་ཟད་ཁ་སང་ང་ཚོ་ད་གོ་སྐབས་རག་དུས་ང་རང་གྲོགས་མོ་བྱས། ང་རང་འཛིན་གྲྭ་ཕྲུ་གུ་བྱས། ཁོང་ཚོ་ལ་ག་རེ་ལབ་ལབ་ན་སྐུ་མཁྱེན་ང་ལ་གོ་སྐབས་འདི་སྤྲད་ད། ང་ད་སྡིངས་ཆའི་སྒང་ལ་ཡར་ལངས་ཡ་དེ་གོ་སྐབས་སྤྲད་ད་ཅེས་ཞུ་དུས། ཨ་ནི་ཕྲུ་གུ་ཚང་མ་ང་ལ་ང་ཡར་ལངས་དུས་ང་སྐྱོར་དུས་ཕྲུ་གུ་ཚང་མ་ང་ལ་ལག་པ་བརྡབ་ཨེ་འདྲ་བྱེད་དུས་གུས་མོ་ང་ཧ་ཅང་དགའ་བོ་བྱུང་སོང་ལབ་ཅེས་ཞུ་ཡིན། ང་རང་འདྲ་བོ་ཆ་བཞག་པ་ན་དམིགས་བསལ་སྡིངས་ཆའི་སྒང་ལ་ལངས་ཨེ་འདྲ་བྱེད་ཡ་དམིགས་བསལ་འདྲ་བོ་ཤེས་ཀྱི་མི་འདུག་བྱས་ཙང་མ་ཤེས་ཨེ་འདྲ་བྱེད་དུས་ཨ་ནི་ང་ཁོང་ཚོ་ལ་གོ་སྐབས་དེ་སློང་ཡིན་པ། ལགས་སོ། ད་ལྟ་ཅིག་བཀའ་འདྲི་ཞུ་གི་ཡིན། ཐོག་མ་དེ་ལ་ཁྱེད་རང་གི་མིང་དང་སློབ་གྲྭ་ག་ནས་ཡིན་པའི་ངོ་སྤྲོད་ཞིག་གནང་རོགས་གནང་དང་། སྤྱིར་བཏང་ནས་ཁྱེད་རང་ད་ལྟ་ཁ་སང་ཡང་ཟབ་སྦྱོང་སྐབས་ལ་ཡང་ཁྱེད་རང་གིས་བོད་པའི་གི་ད་ལྟ་གླུ་གཞས་མང་པོ་ཞིག་བླངས་གནང་གི་འདུག་བ། དེ་གླུ་གཞས་བླངས་དགོས་བླངས་ཡ་དེ་ཁྱེད་རང་ཆུང་ཆུང་ནས་དོ་སྣང་རེད། ཡང་མ་འོངས་པ་ལ་ད་གཞས་ཀྱི་ཐོག་ལ་ཡང་ཅིག་ཁྱེད་རང་གཞས་མ་ཅིག་ཆགས་འདོད་ཀྱི་དེ་འདྲའི་དམིགས་ཡུལ་ཡོད་རེད་པས། ག་འདྲ་རེད། ངའི་མིང་ལ་ཚེ་རིང་ཚེ་བརྟན། ཨ་ནི་ང་ཅོན་ཏ་ར་བོད་ཁྱིམ་སློབ་གྲྭ་ནས་ཡིན། ཨ་ནི་ང་རང་ཆུང་དུས་ནས་ཨ་ནི་བོད་གཞས་ལ་བོད་གཞས་ཡིན་ན་རེད། རྒྱ་གར་གཞས། ཨ་ནི་དབྱིན་ཇི་གཞས་ཚང་མ་ལ་དགའ་བོ་ཡོད་ར། དམིགས་བསལ་གྱིས་ང་རང་ཨ་ནི་བོད་གཞས་ལ་དཔེ་དགའ་བོ་ཡོད་ར། བོད་གཞས་ལ་དགའ་བོ་ཡོད། ང་ལ་གཞས་བཏང་ཡག་གི་བློ་སྒོ་དེ་ག་ཙམ་མེད་ར། སློབ་གྲྭ་ཨ་ནི་ཁམས་རྩེད་ལ་རྒྱང་གཞས་རོ་བཏང་། ཨ་ནི་དེ་ལ་ཨ་ནི་འཛུལ་ཞུགས་འདྲ་བོ་བྱས་ནས་ཨ་ནི་ང་ལ་གདེང་ཚོད་སྐྱེས་སོང་ལགས། སྤྱིར་བཏང་ནས་ཁྱེད་རང་མ་འོངས་དམིགས་ཡུལ་ག་རེ་ཡིན་པས། མ་འོངས་དམིགས་ཡུལ་ང་རང་ཨ་ནི་བོད་གཞས་བཏང་བོད་པ་ཅིག་སིང་གར་ཆགས་འདོད། གཞས་མ་ཆགས་འདོད་ཡོད་གསུངས་ར། ངའི་མིང་པད་མ་ཆོས་སྐྱིད་ཡིན། ཨ་ནི་ང་ཤིམ་ལ་སློབ་གྲྭ་ནས་ཡིན་ར། ངའི་དམིགས་ཡུལ་འདྲ་བོ་ལབ་པ་ཡིན་ན་སྨན་པ་ཡིན་ར། ང་ཆུང་ཆུང་ནས་མི་གཞན་པ་ལ་རོགས་པ་བྱས་དང་ཕྲུ་གུ་ཆུང་ཆུང་ང་རང་ལས་གཞོན་པ་ཡོད་རྒྱུ་ཕྲུ་གུ་དེ་ཚོ་རྨ་བཟོ་ཡ་ཡིན་ན་སྨན་བཅོས་བྱས་ཡིན་འདྲ་བོ་དཔེ་དགའ་བོ་ཡོད་ར། ཆེན་པོ་ཆགས་དུས་གཅིག་དེ་ཨ་ནི་དེ་སའེན་སི་ལ་ཡང་དཔེ་དགའ་བོ་ཆགས་ས་ར། དེ་ཡིན་ཙང་ཨ་ནི་དམིགས་ཡུལ་དེ་སྨན་པ་ཡིན་ཞུ་གི་ཡིན། ལགས་སོ། ཁྱེད་རང་ད་ལྟ་ཕྱག་ཞིག་བརྐྱངས་གནང་སོང་། ཁྱེད་རང་དམིགས་ཡུལ་ག་རེ་ཡིན་པས། ལགས་སོ། ངའི་མིང་ལ་བསྟན་འཛིན་དར་རྒྱས་བྱས་ནི་ང་རྡ་སྟེང་བོད་ཁྱིམ་ནས་ཡོད། ནི་ང་འདྲ་བོ་བྱས་ན་གཙོ་བོ་ནི་ཆུང་དུས་སྐབས་སུ་ནི་ཡར་ལངས་ཡ་འདྲ་བོ་དང་ནི་ད་རྡོག་རྡོག་བྱས་ན་འདི་གཏམ་བརྗོད་འཁྲབ་ཡ་དང་འདི་ཚོ་ལ་དེ་དགའ་བོ་ཡོད། གང་བྱས་ན་ད་འདི་ད་རང་གི་ད་མི་གཅིག་སྒེར་གྱི་ཆ་ནས་ད་ཁོ་ཅིག་ད་དབྱིན་ཇིའི་ཐོག་ཤོད་ན་ཀོན་ཕི་ཌེན་སི་ནས་ད་ཅིག་བློ་ཁོག་འདི་ཡར་ལངས་དུས་བློ་ཁོག་ཅིག་དགོས་ར། དགེ་རྒན་ཆགས་ཀྱི་འདུག་འོ་དེ་དུས་ད་རང་གི་ད་རིམ་པ་མང་པོ་དཔེར་ན་ཆ་ན་ད་འདི་ཝོག་ཤོབ་འདི་ནང་ནི་མཉམ་ཞུགས་བྱེད་དུས་ད་རང་གི་ད་ང་ལི་ཌར་ཤིབ་སི་ཀིལ་དང་འདི་ཚོ་ལྟ་དུས་ད་རང་གི་ནི་ཀོན་ཕི་ཌེན་སི་འདི་ཚོ་བིལ་ཌ་ཨབ་བྱས་འདི་ཚོ་ལ་ཡོད་ད་ཕན་ཐོགས་ཟེར་ཡ། ད་རང་གི་ནི་མ་འོངས་པ་ལ་ང་རང་གི་དམིགས་ཡུལ་དགེ་རྒན་བྱས་དེ་ལ་ད་ཤུགས་རྐྱེན་ལ་ནི་ད་ཕན་ཐོགས་ཞེ་པོ་ཅིག་ཐོགས་ཡོད་ཟེར་མོ། འདི་བྱས་ཙང་ནི་ངས་མདོར་བསྡུས་ན་ངའི་དམིགས་ཡུལ་དེ་དགེ་རྒན་རང་བྱས་ཡིན་ཟེར་ད་རང་ཐུགས་རྗེ་ཆེ། ཁོ་རང་ཡིན་པ་ཡིན་ན་མ་འོངས་པ་ལ་དགེ་རྒན་བྱེད་ཀྱི་ཡིན་གསུང་གི་འདུག་ཨ་ནི་རྣམ་པ་ཚོའི་ནང་ལོགས་ལ་ཡ་གཅིག་ཡོད་པས་གཞན་པ། ངའི་མིང་ལ་ཀརྨ་ཆོས་འཛོམས་ཡིན། ང་བོད་ཡིག་རྣམ་རྒྱལ་མཐོ་སློབ་ནས་ཡིན་ར། ཨ་ནི་མ་འོངས་པ་ང་ཡི་ད་དམིགས་ཡུལ་འདྲ་བོ་ཡིན་ན་ང་རང་གི་ད་བོད་གཞུང་ལ་ལས་བྱེད་བྱེད་ཀྱི་ང་དམིགས་ཡུལ་ཟིན་ནས་བསྡད་དེ། ལགས་སོ། ད་ལྟ་ཁོ་རང་གིས་གསུངས་པ་རེད། མ་འོངས་པ་ལ་བོད་གཞུང་ནང་ལོགས་ལ་ཡ་དུ་ཕྱག་ལས་གནང་གི་ཡིན་གསུངས་པ་རེད། སྤྱིར་བཏང་ནས་རྣམ་པ་ཚོ་ད་ལྟ་ཟབ་སྦྱོང་འདིའི་སྐབས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོས་དུ་ལམ་སྟོན་གསུང་བཤད་གནང་ཡོད་རེད། ལྷག་པར་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་གསུང་བཤད་གནང་པའི་སྐབས་ལ་ཡ་རྣམ་པ་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་མ་འོངས་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པའི་ཐོག་ནས་འགན་འཕར་མ་ཞིག་འཁྱེར་དགོས་ཡོད་གསུང་གི་ཡོད་རེད་བ། ཨ་ནི་ཁྱེད་རང་ཡིན་པ་ཡིན་ན་མ་འོངས་པ་ལ་སྒྲིག་འཛུགས་ནང་ལ་ཕྱག་ལས་གནང་གི་ཡིན་གསུངས་སོང་། བོད་མི་རིགས་ཀྱི་རྩ་དོན་ཆེད་དུ་ང་རང་ངོས་ནས་ཨ་ནི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་ཡ་དེ་ནི་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ར། ང་རང་ཡིན་ནའི་བོད་ཡིག་ལ་ནི་ཧ་ཅང་དོ་སྣང་ཡོད་རྒྱུ་བུ་མོ་ཅིག་དེ་འདྲ་སོང་ཙང་ཨ་ནི་གོང་དུ་ནི་ཟབ་སྦྱོང་གི་ཚོགས་ཐེངས་གཅིག་ནང་ལོགས་ལ་ཨ་ནི་བོད་ཡིག་སྐད་ཡིག་འདི་སོ་སོས་སྦྱང་སོ་སོས་ཤེས་ཨ་ནི་སོ་སོས་མ་འོངས་པ་ནི་འཇིག་རྟེན་ནང་ལོགས་ལ་ཨ་ནི་སྤེལ་དགོས་རེད་གསུངས་སོང་ར། དེ་འདྲ་སོང་ཙང་ཨ་ནི་ང་རང་གཏམ་བཤད་དང་འདི་བྱས་ཨ་ནི་ཧ་ཅང་གི་ཨ་ནི་དོ་སྣང་དང་དབྱིངས་ཡོད་ནི་ཅིག་ཡིན་ར། ཨ་ནི་དེ་འདྲ་སོང་ཙང་མ་འོངས་པ་ཨ་ནི་རྒྱལ་སྤྱིའི་ཐོག་ལ་བོད་མི་རིགས་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་གཏམ་བཤད་ཀྱི་ལམ་ཐོག་ ནས་ཨ་ནི་སྤེལ་བྱས་ཨ་ནི་མ་འོངས་པ་བོད་རྩ་དོན་ཐོག་ལ་ཨ་ནི་འོ་འདུག་ལས་ཀ་བྱེད་ཐུབ་ས་རེད་བསམ་གྱི་འདུག་ང་སྤྱིར་བཏང་ཀོམ་པུ་ཊར་ཨིན་ཇི་ནི་ཡར་དང་ཝེབ་ཌི་ཛའི་ནིང་འདི་འདྲ་བྱེད་འདོད། ད་ང་རང་ཚོ་སྤྱི་ཚོགས་ནང་ལ་གཟིགས་པ་ཡིན་ན་ད་ལྟ་དུས་རབས་21པ་ཆགས་དུས་ད་ཀོམ་པུ་ཊར་གྱི་དུས་ཚོད་འདི་འདྲ་ཡིན་གསུང་གི་རེད་བ། དེར་བརྟེན་ད་ང་ཚོ་ཕ་ཡུལ་དང་ཚང་མ་དཔུང་པ་མཉམ་གཤིབ་ད་འཛམ་གླིང་དང་གཅིག་པ་གཅིག་རྐྱང་ཆགས་ཡ་ལ་ཀོམ་པུ་ཊར་དང་ཝེབ་ཌི་ཛའི་ནིང་འདི་ཚོ་ཡང་དམིགས་བསལ་གལ་ཆེན་པོ་མཐོང་གི་འདུག་དེ་བྱས་ནས་ང་ཝེབ་ཌི་ཛའི་ནར་ཅིག་ཆགས་འདོད་ཡོད། ཁྱེད་རང་མ་འོངས་དམིགས་ཡུལ་དང་དེའི་ཐོག་ལ། བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཡང་སམ་བྷོ་ཊ་ཅོན་ཏ་ར་ནས་ཡིན་ར། ཨ་ནི་ད་ངའི་དམིགས་ཡུལ་འདི་ག་ལབ་ན། གོང་ལ་གསུངས་པ་ནང་བཞིན་རྩིས་ཀྱི་ཐོག་ལ་རེད་ར། ཨ་ནི་ང་རང་རྩིས་ཀྱི་ཐོག་ལ་མཁས་པ་ཞིག་བྱེད་སྙིང་བྲོ་ཡི་འདུག་ར། ད་འདི་ང་རང་འདི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདི་ག་རེ་ལ་ཐུག་བསྡད་ཡོད་ལབ་ན། སྔོན་མ་ད་ང་ཚོའི་རྒན་ལགས་ཀྱིས་ཡ་འཛིན་གྲྭ་ནང་ལ་སྐད་ཆ་དྲིས་སོང་ཡ། ཁྱོད་རང་ག་རེ་བྱེད་འདོད་ཡོད། མ་འོངས་པ་ག་རེ་བྱེད་ཡིན་ལབ་ས་ར། ཨ་ནི་འདི་ང་རང་གིས་ད་རྩིས་ལ་མཁས་པ་བྱེད་དུས་ཙམ་པ་ད་སློབ་མ་མང་ཆེ་ད་གད་མོ་རོགས་ཤོར་སོང་ཡ། ཁྱོད་རང་ད་རྩིས་ཀྱི་ཐོག་ལ་བྱེད་དགོས་མ་རེད། འཛམ་གླིང་ནང་ལ་ཀལ་ཀུ་ལེ་ཊར་སླེབས་ཚར་རེད་ལབ་སོང་ཡ། བྱེད་དགོས་མ་འགྲོ་ལབ་ས་ར། ང་རང་ད་བློ་ཡིད་ཕམ་སོང་། ངས་རྗེས་ལ་ད་ཅིག་ད་ལབ་ཨ་བསམ་ས་ར། ཁ་གཏད་བཅག་ཡ་ཅིག་དེ་དུས་ང་གི་ལབ་མི་འདུག་ཨ་ནི་ང་རང་སློབ་སྦྱོང་ཡ་འདི་ལ་རང་མཐར་ཕྱིན་དུ་སློབ་སྦྱོང་བྱས་ནས་ཨ་ནི་རྗེས་མ་ལ་ཡིན་ར། ད་ག་རང་བུ་མོ་ཚོ་ལ་ཡོད་ར། ཚུར་ལ་ལབ་མཁན་ཚོ་ལ་ཨ་ལས་ཁྱེད་ཀལ་ཀུ་ལེ་ཊར་སླེབས་ན་ག་ཡོད་རེད་ལས། གལ་སྲིད་ཡ་ཀལ་ཀུ་ལེ་ཊར་སླེབས་ན་ཨ་ནི་སུ་འཛམ་བྱས་ནས་ད་དུས་ཚོད་བཏང་ཚད་མང་པོ་འགྲོ་ད། བྱས་ན་ཁོག་རྩིས་ར་ཨ་ནི་རྒྱག་ཡིན་ན་ཨ་ནི་ལམ་སང་སྟོན་དོ་ར་ལས་སླ་པོ་ད། བྱས་ཙང་ང་རང་གིས་ད་རྩིས་ཀྱི་ཐོག་ལ་འདིར་བྱེད་ཀྱི་ར་དམིགས་ཡུལ་ཡ་ཆེན་པོ་ར་ཞུས་ལས་ད་ག་རང་ཡིན། ལགས་སོ། ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། ཡང་སློབ་གྲྭ་ནང་ལོགས་ལ་ད་ཅིག་སོ་སོའི་དམིགས་ཡུལ་འདི་འདྲས་འདི་འདྲས་ཡིན་གསུང་དུས་ཙམ་པ་ལ་ཡང་སློབ་ཕྲུག་ཁག་ཅིག་གིས་ཡང་ད་ཅིག་འཕྱ་སྨོད་བྱེད་ཡ་ད་འདི་འདྲས་ཡོང་བསྡད་ཀྱི་ཡོད་རེད་བ། ཁྱེད་རང་ད་ལྟ་མ་འོངས་པ་ལ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་སོཕ་ཝེར་ད་ལྟ་དེང་དུས་ཀྱི་འཕྲུལ་ཆས་ཀམ་པུ་ཊར་ལ་འདི་འདྲའི་ཐོག་ལ་གནང་གི་ཡིན་གསུང་གི་ཡོད་རེད་བ། འདི་འདྲའི་གནང་ཡ་ལ་ཁྱེད་རང་གི་ངོས་ནས་ད་ལྟའི་ཆ་ལ་སློབ་གྲྭའི་ནང་ལོགས་ལ་འབད་བརྩོན་ག་འདྲས་རེ་ཞིག་གནང་བསྡད་ཀྱི་ཡོད། སྤྱིར་བཏང་ད་ང་རང་ཚོ་བོད་ཀམ་པུ་ཊར་སྡེ་ཚན་ཡང་འདི་འདྲ་ཏོག་ཙམ་ཡོད་རེད། ཨ་ནི་རྒན་ལགས་ཚོ་པྲོ་ཇེཀ་ཝོག་འདི་འདྲ་ད་མིག་དཔེ་ལས་ཀ་འདི་འདྲ་བསྐུར་བ་ཡིན་ན་ཀམ་པུ་ཊར་ཐོག་ནས་བྱེད་ཡ་དང་། ཨ་ནི་དམིགས་བསལ་པ་ཝར་པོའིན་ཊི་བཟོ་ཡ་འདི་ཚོ་ལ་ད་སྐྱིད་སྣང་དང་སྤྲོ་སྣང་ཞུ་ཡོད་ར། ཨ་ནི་དེ་མ་ཟད་ང་རང་ཚོའི་གྲོགས་པོ་ཚོ་ལ་རྒྱུན་དུ་རོགས་སྐྱོབ་དང་ད་རོགས་རམ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་དེ་མ་ཟད་ད་དྲ་རྒྱའི་ཐོག་ནས་འདྲ་མིན་འཚོལ་གྱི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཚེ་རིང་དོན་གྲུབ་དང་། ཨ་ནི་ང་རྩེ་ལྷ་རྒྱུད་བོད་ཁྱིམ་ནས་ཡིན་ར་ཡ། ཨ་ནི་ང་རང་གི་དམིགས་ཡུལ་ལབ་ན་ད་ལྟ་ང་ཨ་ནི་ད་འཛིན་གྲྭ་11ལ་ཨ་ནི་བྱུང་རིག་ཨར་ཊི་སི་ལ་འགྲོ་ཡིན་ར། ཨ་ནི་ང་རང་ཨར་ཊི་སི་འགྲོ་ཡའི་རྒྱུ་མཚན་དེ་ག་རེ་ཟེར་ན་ད་ང་རང་ཨ་ནི་རི་པོར་ཊར་ཡང་ན་ཨིན་ཊར་བིའུ་ཝར་དང་ཨེ་འདྲས་སྡེ་ཚན་ཨེ་འདྲས་དང་ཨ་ནི་མིའི་བསམ་ཤེས་ཐོག་ལ་བསམ་ཚུལ་བསྡུ་རུབ་བྱས་དང་ཨ་ནི་ད་མི་ཕར་ཚུར་བཀའ་མོལ་གནང་ནས་ཨ་ནི་ད་གྲོས་གླེང་བྱས་ད་དེ་འདྲ་ལ་དགའ་བོ་ཡོད་ར། ཨ་ནི་དམིགས་ཡུལ་ལབ་ན་ད་གཙོ་བོ་ད་མི་དང་ཨེ་འདྲ་བྱེད་འོ་བསམ་པའི་བསམ་པ་ར་ཞུ། ཐོག་མ་འདི་ལ་ཁྱེད་རང་སློབ་གྲྭ་གང་ནས་ཡིན་པས། ཁྱེད་རང་མཚན་ག་རེ་ཅིག་གསུངས་དང་། ངའི་མིང་ལ་གཡུང་དྲུང་བཟང་མོ་ཟེར་ཡོད། ང་སློབ་གྲྭ་CST་རྡོར་གླིང་གཅིག་ལགས་སོ། ཨ་ནི་ཁྱེད་རང་ཡིན་པ་ཡིན་ན་ད་ལྟ་སློབ་ཕྲུག་ད་ལྟ་དེ་ལ་མཉམ་ཞུགས་གནང་བ་བྱིངས་དང་མ་འདྲ་བ་གཅིག་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། ཁྱེད་རང་ད་ལྟ་ཕ་གི་རྡོར་གླིང་གཅིག་ལ་ཡོད་པའི་གི་ད་ལྟ་དགོན་པ་ལ་ཡ་ཨ་ནེ་ཅིག་ཆགས་བསྡད་ཀྱི་འདུག་རོ། ཁྱེད་རང་ཨ་ནེ་ཅིག་ཡིན་པའི་ཡིན་གྱི་ཡིན་གྱི་ལ་ཡ་ད་ལྟ་སློབ་གྲྭ་ནང་ལོགས་ལ་དེང་དུས་ཀྱི་ཤེས་ཡོན་རིག་གནས་དེ་ཚོའི་ཐོག་ལ་ཡ་སློབ་སྦྱོང་གནང་ཡ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་ག་རེ་ར་བ་ཞིག་ཡིན་ན། སྤྱིར་བཏང་ང་ཚོ་དགོན་པ་འདི་ད་མན་ཌི་ཁྲི་འཛིན་33པ་ཁོང་གིས་བཞེངས་གནང་གི་རེད། ཨ་ནི་དེ་དགོན་པ་དེ་ལ་ད་བཙུན་མ་ལྷག་70ལྷག་ཡོད་རེད། ཨ་ནི་དེ་ལ་ད་བཙུན་མ་15 17ཙམ་ཞིག་ད་བཙུན་མ་རྒན་པ་ནང་བཞིན་དགོན་པ་ད་རིག་གཞུང་དང་དེ་འདྲ་ར་སྦྱང་མཁན་བཙུན་མ་17 18ཙམ་རེད། ཨ་ནི་དེ་བྱས་ནས་ད་བཙུན་མ་ཆུང་བ་ཚང་མ་ད་དགོན་པ་སློབ་གྲྭ་རང་ལ་འགྲོ་གི་རེད། ག་ལབ་ན་ད་ང་ཚོ་རིག་གཞུང་དང་དེ་ཚོ་དབྱིན་ཇི་ཡིན་ན་རེད། ཕ་ཕྱི་རྒྱལ་ཡིན་ན་རེད། རྒྱ་གར་རོ་ད་དེ་ཚོ་མང་ཆེ་ད་དེ་འདྲའི་སྦྱང་ཡ་ལ་དགའ་སྣང་ཞིག་ད། འདི་དེ་ང་ཚོ་ད་བཙུན་མ་བྱེད་དུས་མང་ཆེ་ད་ལོ་རྒན་པ་ཆགས་ནས་ལ་དེ་འདྲ་ཞིག་བྱེད་དུས་ཨ་ནི་དབྱིན་སྐད་དང་ལ་དེ་ཚོ་སྐད་ཏག་ཏག་མ་ཤེས་དུས་ཨ་ནི་ཁོང་ཚོ་འགྲེལ་བཤད་ད་ཊ་རན་སི་ལེ་ཊི་བྱེད་ཐུབ་མི་འདུག་ཁོང་ཚོ། ཨ་ནི་དེ་བྱས་ནས་ད་ང་ཚོ་ཨ་ནེ་ཞིག་ཡིན་པ་ཆ་ནས་ཨ་ནི་ད་སློབ་གྲྭ་ཡང་འགྲོ་དེ་འདྲ་བྱས་ནས་ཨ་ནི་ད་སྐད་དེ་ཚོ་ཡག་པོ་སྦྱངས། ཨ་ནི་རྗེས་མ་ཡ་རིག་གཞུང་དེ་ཡ་འཕེལ་རྒྱས་བཟོ་ཐུབ་ཡ་ཆེད་དུ་ཨ་ནི་དམིགས་བསལ་དགོས་ཀྱི་རེད་ཨེ་འགྲོ། ལགས། ཁོ་རང་ཡིན་པ་ཡིན་ན་སློབ་གྲྭ་ནང་ལོགས་ལ་འགྲིམ་དགོས་ཡ་གཙོ་བོ་དེ་སྐད་ཡིག་གོང་འཕེལ་བཏང་ཡ་དང་དེ་འདྲའི་ཐོག་ནས་ཡིན་གསུང་གི་འདུག་ཅིག་བསྟན་འཛིན་ཉི་མ་ལགས་ངས་མུ་མཐུད་ནས་བཀའ་འདྲི་ཅིག་ཞུ་གི་ཡིན། ཁྱེད་རང་གཏམ་དཔེ་དེ་གའི་ཡག་པོ་དཔེ་སྐྱོར་གནང་གི་འདུག་ཡང་ཅིག་མ་འོངས་པ་ལ་ཡང་ཁྱེད་རང་སྙན་ངག་ཐོག་ལ་ཡང་སྐྱོད་འདོད་ཡོད་པས། ཡང་ག་འདྲ་ཡིན་པས་ཅིག་དམིགས་ཡུལ་འདྲ་བོ་ཅིག་ང་རང་དམིགས་ཡུལ་འདྲ་བོ་ཆ་བཞག་པ་ན་ལེག་ཅར་ཞིག་བྱེད་འདོད་ཡོད། ལེག་ཅར། ལེག་ཅར་ཞུས་པ་ཡིན་ན་ད་ལྟ་མཐོ་སློབ་ཁག་དེ་བ་ལ་དགེ་རྒན་གནང་གི་ཡིན་གསུང་གི་ཡོད་རེད་བ། སྤྱིར་བཏང་ནས་དེ་འདྲའི་སྒང་ལ་ཡིན་ན་ཁྱེད་རང་གིས་སློབ་ཚན་ག་རེ་སྒང་ལ་ཡང་། སློབ་ཚན་ཨིང་ལིཤ་དབྱིན་ཇི། དབྱིན་ཇི་སྒང་ལ་གནང་ཡས་གསུང་གི་འདུག་དེ་ག་ནང་བཞིན་གྱི་ཡང་ཅིག་མ་འོངས་དམིགས་ཡུལ་ད་ལྟ་གོང་ལ་གསུངས་པ་དེ་གས་མ་ཡིན་པ་ཡང་གཞན་པ་གཟིམ་གནང་མཁན་ཡོད་རྣམ་པ་ཚོའི་ནང་ལོགས་ལ། ཐོག་མ་འདི་ལ་བཀྲ་ཤིས་བདེ་ལེགས་བྱེད་ར། ཨ་ནི་ང་སློབ་གྲྭ་མོན་གྷོ་གཏན་སློབ་ནས། ཨ་ནི་ངའི་དམིགས་ཡུལ་འདི་ག་ཡིན་ལབ་ན་ད་ང་རང་ལུས་རྩལ་དགེ་རྒན་ཅིག་ཆགས། ལུས་རྩལ་དགེ་རྒན་ཆགས་སྙིང་བྲོ་ཟེར་ཡ། ཨ་ནི་སྔོན་མ་དགེ་རྒན་གྱིས་ང་ཚོ་ང་སློབ་གྲྭའི་མི་ཆ་མཉམ་དགེ་རྒན་ཁ་ཤས་ན་ལུས་རྩལ་རྩེ་བ་ར་ཞིག་ཡིན་ན་ད་སོ་སོ་ནད་ན་ཚ་དེ་ཚོ་ཏོག་ཙམ་ཉུང་རུ་འགྲོ་རེད་ཟེར་ནས། ཨ་ནི་རྗེས་མ་ང་ཆེན་པོ་ཆགས་དུས་ཨ་ནི་ལུས་རྩལ་དགེ་རྒན་ཡང་དག་པ་བྱས་ནས་ཨ་ནི་སློབ་ཕྲུག་ཚོ་ལ་ཨ་ནི་བསླབ་བྱས། ཨ་ནི་ཁོང་ཚོའི་གི་མི་ཚེ་ཚེ་རིང་པོ་འགྲོ་བ་དང་ཨ་ནི་སློབ་སྦྱོང་ཡག་པ་འགྲོ་རེད་བསམ་གྱི་འདུག་འོ་དེ་བྱས་ཙང་། ཁྱེད་རང་གི་དམིགས་ཡུལ་དེ་ཡང་མ་འདྲ་ཆགས་བསྡད་ཀྱི་འདུག་ལུས་རྩལ་མ་འོངས་པ་ལ་ལུས་རྩལ་དགེ་རྒན་གནང་གི་གསུངས་རོགས། སྤྱིར་བཏང་ནས་ད་ལྟ་ཁྱེད་རང་སློབ་གྲྭའི་ནང་ལོགས་ཡིན་དུས་ཅིག་རྩེད་མོ་དགའ་ཤོས་འདྲ་བོ་ཅིག་ག་རེ་གནང་འདུག་ང་རྩེད་མོ་དགའ་ཤོས་ལབ་ན་རྩེད་མོ་ཚང་མ་ལ་དགའ་བོ་ཡོད་ར། ཨ་ནི་ང་རྩེད་མོ་དོ་སྣང་ལབ་ན་ད་དོ་སྣང་མང་ཆེ་བ་ང་ད་རྐང་རྩེད་སྤོ་ལོ་ལ་བྲིས་ཡོད་མང་། དེ་ནས་ངས་ད་དེ་ཅིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོ་ད་ལྟ་དམིགས་ཡུལ་ཨེམ་ཆི་ཟིན་མཁན་འདུག་ཨིན་ཇི་ནི་ཡ་རིང་འདུག་ད་ག་ནང་བཞིན་དགེ་རྒན་རེད། ད་ག་ནང་བཞིན་མ་འོངས་པ་ལ་མཐོ་སློབ་ཁག་ལ་ཡར་འདུག་དགེ་རྒན་ཕྱག་ལས་གནང་གི་ཡིན་ཟེར་མཁན་དེ་འདྲས་འདུག་སྤྱིར་བཏང་ནས་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ན་ད་རྣམ་པ་ཚོ་སློབ་ཡོན་ཞིག་ཕུལ་བསྡད་ཀྱི་ཡོད་རེད། མུ་མཐུད་ནས་ཁྱེད་རང་ཚོ་སློབ་སྦྱོང་གནང་ཐུབ་པས་ལ། ཅིག་དེ་འདྲའི་ཐོག་ལ་ཡང་མཉམ་ཞུགས་གནང་གི་ཡིན་ཟེར་མཁན་ག་ཚོད་ཡོད། ད་ལྟ་རྣམ་པ་ཚོའི་ནང་ལོགས། འཛིན་གྲྭ་10་ད་ལྟ་ཡིག་ཚད་དེ་རྒྱལ་ཡོངས་ཡིག་ཚད་ཚར་བ་ཡིན་ན་འདི་ནང་ལ་མཉམ་ཞུགས་གནང་མཁན་ག་ཚོད་ཡོད། སྤྱིར་བཤད་ཡིན་ན་ད་UWC་ལ་ད་འོ་དེ་ལ་ད་བཤད་ཡིན་ན་ད་ཆ་རྐྱེན་ད་ཚང་མ་ད་མང་ཆེ་ཤེས་འགྲོ་གི་ར། ད་ཝེབ་སའིཊ་ལ་ནི་ད་དྲ་རྒྱ་ད་ཚང་མ་ད་སྟོན་འགྲོ་ད། ད་དེ་ལ་དུས་ད་གཙོ་བོ་དེ་ད་འཛིན་གྲྭ་10་པ་འདི་ཡག་པོ་བྱས་ནི་མ་འོངས་པ་ལ་ནི་UWC་ནང་དེ་འཛུལ་ཞུགས་བྱེད་ཀྱི་འགྲོ་ད་གང་ན་འཛུལ་ཞུགས་བྱེད་པ་ཡིན་ན། ད་ང་ཚོ་གང་ད་ང་ཚོ་ནམ་རྒྱུན་གཏམ་དཔེ་བཤད་མཐོང་རྒྱ་ཐོས་རྒྱ་ཆེ་སྐོར་ར་ང་ཚོ་དེ་ཡིན་དུས་UWC་ནང་འཛུལ་བ་ཡིན་ན་ད་རྒྱལ་སྤྱིའི་ཅིག་ནི་འདི་ག་འདྲའི་འགྲོ་བྱེད་སྟངས་དང་བྱེད་ལུགས་ནི་ཁོར་ཡུག་ད་ཁོར་ཡུག་ད་ག་འདྲའི་ཡོད་མེད་འདི་ཚང་མ་ན་ད་འཛུལ་ཞུགས་བྱེད་དུས་ནི་མི་ནི་ད་ཚགས་ཚུད་པོ་ཆགས་ཡ་ད་འོ་དེ་ལ་ཤུགས་རྐྱེན་ཤུགས་ཆེན་པོ་ཞིག་སྤྲད་སོང་། འོ་བྱས་ཙང་ནི་འཛུལ་དུས་ཤུགས་ཆེན་པོ་ཞིག་སོང་། ང་རང་འདྲ་ཆ་བཞག་ན་ད་སློབ་དཔོན་ནི་ག་རེ་ཐོག་ལ་ཡིན་ནའི་ད་འདིའི་ཐོག་ལ་གོ་རྟོགས་ཡོད་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་UWC་དེ་ཨ་ནི་ད་ལྟ་ང་ཚོ་ཨ་ནི་ད་འདི་ན་འཛུལ་ཞུགས་བྱས་རྗེས་ད་ལྟ་འདི་ལས་རིམ་འདི་ད་ལྟ་འགྲོ་བསྡད་ཡོད་རེད་ཞེས་ད་ལྟ་འདེམས་བསྐོ་བྱས་ཏེ་ཡོད། འདི་ནང་ལོགས་ལ་ཁྱེད་རང་མཚན་ཕུལ་ཚར་ཡིན་པས་སྙན་ཞུ། ནི་ད་ད་ལྟ་ང་ཚོ་ཡ་སྤྲད་དགོས་ཡ་ཚང་མ་བྱས་ཚར་ད་ར། ཨ་ནི་ད་ད་ལྟ་དྲི་རྩད་འདི་གཅིག་པོ་ལྷག་ཡོད། ལགས་སོ། ད་ལྟ་མཐོ་སློབ་ཁག་ལ་ད་རང་ཚོ་སློབ་སྦྱོང་མུ་མཐུད་ནས་སྐྱོད་ཡ་འདིའི་སྒང་ལ་འབྲེལ་བ་ཡོད་པའི་ཐོག་ནས་ངས་ད་ལྟ་བལ་ཡུལ་ནས་ཡིན་པའི་གི་འདི་ལ་ཡ་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བལ་ཡུལ་ནས་ཡིན་པ་ཡིན་ན་ད་ཅིག་ད་ལྟ་ས་ཆའི་གི་གནས་བབ་ཆ་ནས་ད་ལྟ་རྒྱ་གར་དང་ད་དེ་མ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཡང་རྣམ་པ་ཚོ་དེ་འདྲའི་སྒང་ལ་མཉམ་ཞུགས་གནང་པའི་སྐབས་ལ་ཡིག་ཆ་དང་དེ་འདྲའི་ཐོག་ནས་ཡང་ཅིག་རྣམ་པ་ཚོ་དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ད་ལྟ་དྲང་པོ་ཞུ་བ་ཡིན་ན་ད་ལྟ་UWC་དང་དེ་ཚོའི་མཐུན་རྐྱེན་དེ་ཚོ་ད་ལྟ་བལ་ཡུལ་ལ་སླེབས་མི་འདུག་ར། ཨ་ནི་དེ་སྒང་ལ་ད་ང་ཚོ་ལ་དམིགས་བསལ་ཡིག་ཆ་དཀའ་ངལ་ལབ་ན་དཔེ་ཡིག་ཆ་དཀའ་ངལ་ཆེན་པོ་ཡོད་རེད། འདི་སྒང་ལ་ན་དང་པོ་སྔོན་ལ་ང་ཚོ་ནེ་པཱལ་རྒྱལ་ཡོངས་ནེ་པཱལ་གཞུང་ནས་རང་ང་ཚོ་RC་འདི་གནང་གི་ཡོད་མ་རེད། RC་གནང་བ་མེད་དུས་ག་ལ་ད་ང་ཚོས་ད་ལྟ་ང་ཡི་འདྲ་བོ་དཔེ་བཞག་པ་ཡིན་ན་ང་རང་གི་ཨ་མ་གི་བརྒྱུད་ནས་ར་RC་འདི་ཡོད་པ་འདི་ད་ག་པར་འགྲོ་ན་ཡང་རེད། སློབ་གྲྭ་ནང་འགྲོ་ན་རེད། ད་ད་ལྟ་ང་ཚོ་གནམ་གྲུ་འདྲ་བོ་འགྲོ་ན་རེད། ད་བེང་འདྲ་བོ་ཅིག་སྒོ་ཕྱེ་བ་ཡིན་ན་རེད། ཅ་ལག་འདྲ་བོ་འདི་འཕྲུལ་ཆས་ཅ་ལག་ཁང་འདི་ཚོ་ཉོ་བ་ཡིན་ན། འདི་ཚོ་འདྲ་བོ་ཅིག་མེད་ན་མེད་ཐབས་འདྲ་བོ་ཅིག་རེད། ད་གལ་སྲིད་མཇུག་ལ་མ་འོངས་པ་ངའི་ཨ་མ་གྲོངས་འདྲ་བོ་ཅིག་ཨེ་འདྲ་བྱས་པ་ཡིན་ན་ད་ང་ཚོའི་མིག་དཔེ་སྟོན་ས་འདྲ་བོ་ད་ན་ཅིག་གཞི་བཞག་ས་འདྲ་བོ་ཅིག་ཡོད་མ་རེད། འདི་ཡིན་དུས་ཀ་ང་ཚོས་ད་གང་ལབ་ད་དཀྱིལ་མ་ལ་ཕྲུ་གུ་དྭ་ཕྲུག་འདྲ་ཞིག་ད་ཡར་མར་བསྟན་ས་མེད་པ་ནང་བཞིན་ང་ཚོ་ཆགས་ཀྱི་འདུག་འདི་ཡིན་དུས་དཀའ་ངལ་དཔེ་ཆེན་པོ་ཞིག་འདུག་ད་ལྟ་བལ་ཡུལ་ནས་སློབ་གྲྭ་གཞན་པ་ཡོད་རེད་བ། སློབ་ཕྲུག་གཞན་པ་ཁྱེད་རང་ཚོ་ཁྱེད་རང་ད་ལྟ་ག་འདྲ་གནང་གི་ཡོད། ང་ད་ལྟ་བལ་ཡུལ་སྲོང་བཙན་སློབ་གྲྭ་ནས་ཡིན། ཨ་ནི་སྤྱིར་བཏང་དྲང་པོ་བཤད་ན་ང་འདི་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ད་UWC་དང་འདི་འདྲའི་དམིགས་བསལ་ད་མཉམ་ཞུགས་གནང་ཡ་ཟེར་གི་མི་འདུག་གང་ཡིན་ན་ད་རང་བཙན་ལག་དེབ་སྐོར་གསུང་གི་འདུག་ཨ་ནི་འདི་ཆེད་དུ་ང་ཡི་ད་ལྟ་ལྟ་སྟངས་བྱས་མེད། ལྟ་རྟོག་བྱས་མེད། ལགས། ཨ་ནི་ཁོ་རང་གཉིས་ནང་བཞིན་གྱི་ཡང་ས་གནས་ཁག་ལ་ཡང་ཅིག་ཡང་རྒྱུན་དུ་འདི་འདྲའི་ཐོག་ལ་དཀའ་ངལ་འཕྲད་བསྡད་མཁན་འདི་འདྲ་ཡང་ཅིག་ཡོད་རེད། ང་ད་ལྟ་འདི་སློབ་ཁྲིད་བྱེད་ས་རྡོར་གླིང་གཏན་སློབ་ནས་ཡིན་ར། UWC་ད་འདི་སློབ་གཉེར་ཡོད་ལབ་ཡིན་ཏེ་ད་ལྟ་ངས་ད་འདི་ད་ལྟ་མཛད་སྒོ་སྐབས་སུ་ཅིག་གོ་བྱུང་སོང་ར། ཡང་སློབ་གྲྭའི་ཁག་ལ་ད་ལྟ་ང་དེ་བྱེད་པའི་སྐབས་ལ་ད་གོ་མ་སོང་ར། དེ་ཡང་ཅིག་ངས་ད་ཤེས་རིག་ལས་ཁུངས་ལ་ཡིན་ནའི་འདྲ་ཅིག་ད་འདི་སློབ་གྲྭ་གཏན་སློབ་ཁག་ལ་ཅིག་ཞིག་འདི་བཀྲམ་པ་ཡིན་ན། སོ་སོ་ལ་ཧ་གོ་ཐུབ། ཡང་ད་ཅི་ངས་དེ་བཀའ་སློབ་ཉན་པའི་སྐབས་ལ་ནི་བཀྲམ་ཡོད་གསུང་གི་འདུག་ཡིན་ནའང་ད་ངེད་ཀྱི་སློབ་ཕྲུག་ཁག་དེ་ད་ག་ལ་བ་ད་དེ་ཡོད་རེད་ལབ་ནས་ད་སོ་སོ་ལ་ཧ་གོ་རུང་གོ་མ་སོང་། ཡང་ནི་ཤེས་མཁན་མི་འདུག་དེ་དེ་དཀའ་ངལ་འདུག་ཨ་ནི་འོ་དེ་ཅིག་ཅིག་ད་ཐབས་ཤེས་ག་འདྲ་ར་ཞིག་ཡིན་ན་དེ་མགྱོགས་པོ་ཞིག་བྱེད་རོགས་བྱེད། ཨ་ནི་འདི་ལ་འཛུལ་ཞུགས་བྱེད་ཡ་གི་ང་ཚོས་ཀྱང་དེ་ག་ལ་བ་ད་སྤོབས་པ་ར་ཞིག་ད་ཅིག་ངེད་ཀྱི་ཕར་འགྲོ་ནས་བཤད་པ་ཡིན་ན། ཁོང་ཚོས་ད་ང་མ་ཡིན་པ་ཡང་གཞན་ཡོད་སྲིད་ར། ཡང་རང་དོན་མིན་པ་གཞན་ལ་ཕན་ཐོགས་ཡིན་ན་ཅིག་ཡོད་ར། འོ་དེ་བྱས་ན་འདི་ལས་འགུལ་འདི་འདི་བྱས་ཡིན་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་སྤྱིར་བཏང་ནས་རྣམ་པ་ཚོས་ཀྱི་མ་འོངས་མུ་མཐུད་ནས་སློབ་སྦྱོང་གནང་ཡ་དང་དེ་འདྲའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ནས་ག་ལ་གང་འཚམ་ཅིག་ཏུ་རོགས་སྐྱོར་གནང་བཞུགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་རྣམ་པ་ཚོས་ཀྱི་སློབ་གྲྭའི་ནང་ལོགས་ལ་རེད། ད་ག་ནང་བཞིན་སོ་སོའི་ཕ་མའི་གི་ངོས་ནས་རེད། དེ་འདྲའི་ཐོག་ནས་ཅིག་རོགས་སྐྱོར་གནང་དགོས་ཡ་དང་དེ་འདྲའི་ག་རེ་གཟིགས་ཀྱི་འདུག་སློབ་གྲྭའི་ནང་། ཅིག་གསུངས། ད་ང་རང་མིང་ལ་ཟླ་བ་རྡོ་རྗེ་ཡིན་ར། སློབ་གྲྭ་བལ་ཡུལ་རྣམ་རྒྱལ་མཐོ་སློབ་ནས་ཡིན། ད་ད་ལྟའི་ཆ་ལ་ངའི་དམིགས་ཡུལ་དེ་ད་ནི་གོང་དུ་ཁོང་ཚོས་ཞུས་ཚར་སོང་ར། སྤྱིར་བཏང་གི་ད་བོད་ཡིག་དགེ་རྒན་འདྲ་བོ་བྱེད་ཀྱི་འདོད་པ་ཡོད་ར། གང་ཡིན་ཟེར་ན་བོད་ཡིག་ལ་དབྱིངས་དང་དོ་སྣང་ཆེན་པོ་ཡོད། ད་དེའི་སྐོར་ལ་ཞུས་པ་ཡིན་ན་ད་ང་ཚོ་སློབ་གྲྭ་ནང་ལ་ཡ་ག་ལེ་གང་འཚམ་གྱི་དེ་ཆ་རྐྱེན་ཚང་མ་ཚང་གི་འདུག་ར། གང་ཡིན་ཟེར་བ་ན་དཔེ་མཛོད་ཁང་ལ་བོད་ཡིག་ཀློག་དེབ་ཡིན་པ་ཡིན་ནའི་ག་ཚོད་དགོས་དགོས་འདུག་ར། དེ་མ་ཟད་པའི་དགེ་རྒན་ཡང་བོད་ཡིག་དགེ་རྒན་ད་ཧ་ལམ་དྲུག་བདུན་ལྷག་ལྷག་དགེ་རྒན་ཡང་མང་ཐག་ཆོད་ཡོད་ར། ལོགས་ལ་ཡང་བསྐྱར་ལྟ་གྲུབ་དགེ་རྒན་དང་ཚང་མ་ཡོད་ར། བྱས་ཙང་ཨ་ནི་རྟག་པར་དབུ་འཛིན་ལགས་ཀྱིས་ཡང་ད་གསུངས་བསྡད་ཡོད་རེད། བོད་ཡིག་ལ་དོ་སྣང་བྱེད་དགོས་རེད། བོད་པའི་ཆོས་དང་རིག་གཞུང་ང་ཚོས་བདག་པོ་མ་བརྒྱབ་ན་སུས་བརྒྱབ། དབྱིན་ཇི་རྒྱག་གི་རེད་པས། མདང་ཁ་སང་ཡང་འདི་མཛད་སྒོ་ལ་ཡང་གསུངས་སོང་། མཇུག་མ་ཕྱི་རྒྱལ་མི་ཞིག་སླེབས་བྱས་ཧ་ལོ། ད་ཁྱེད་ཚོ་བོད་ཡིག་ག་དུས་སྦྱང་ག་ཡིན་པས་ལབ་གསུངས་སོང་། སྲིད་སྐྱོང་མཆོག་གིས། ཕྱི་རྒྱལ་མི་གཅིག་ང་ཚོ་བོད་པ་ལ་དེ་འདྲ་ལབ་པ་ཡིན་ན་ང་ཚོ་ངོ་ཚ་བོ་རེད་ལབ་གསུངས་སོང་། བྱས་ཙང་ད་ལྟ་ད་ང་ཚོ་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ག་ལ་གང་འཚམ་ད་ལྟ་བོད་ཡིག་གི་ཐོག་ལ་ག་ལ་གང་འཚམ་མཐུན་རྐྱེན་ཚང་གི་འདུག་ཞུ་རྒྱུ་ཡིན། ལགས་སོ། ད་ཁོ་རང་ཚོ་སློབ་གྲྭ་ལ་མཚོན་པ་ཡིན་ན་ད་ལྟ་བོད་ཡིག་ཐོག་ལ་འདུག་སེ་མཐུན་རྐྱེན་འདུག་གསུང་གི་འདུག་ཨ་ནི་རྣམ་པ་ཚོ་ཡང་གཞན་པ་གསུང་མཁན་ཡོད་པས། སོ་སོ་སོའི་སློབ་གྲྭའི་ད་ལྟའི་གནས་སྟངས་ཡར་རྒྱས་གཏང་དགོས་ཡ་དང་ཡང་ཅིག་ངའི་མིང་འཆི་མེད་སྒྲོལ་དཀར་ཡིན། ང་བལ་ཡུལ་སྲོང་བཙན་སློབ་གྲྭ་ནས་ཡིན། ཨ་ནི་ང་རང་འདྲ་ཡིན་ན་ངའི་དམིགས་ཡུལ་འདི་ད་སོ་སོ་ང་ཚོ་བོད་པ་ཡི་རིག་གཞུང་དང་སྐད་ཡིག་ཡར་རྒྱས་གཏང་ཆེད་དུ་ད་མ་འོངས་པ་ལས་ཀ་བོད་དགེ་རྒན་ཡིན་ནའི་རེད། ཨ་ནི་སྡོད་ཀྱི་ཡིན་ན་རེད། ག་རེ་ཡིན་ན་ཅིག་བྱས་འདོད་པ་ཡོད། ཨ་ནི་འདིའི་ཐོག་ལ་ང་ཚོ་སློབ་གྲྭ་ལ་དམིགས་བསལ་ཡར་རྒྱས་གཏང་དགོས་ཡ་རོ་གལ་མི་འདུག་ང་ཚོ་སྡོད་ཀྱི་དང་བོད་དགེ་རྒན་གཉིས་ཆ་ཡག་པོ་ཡོད་རེད། ཨ་ནི་འདི་གང་ངའི་ཕ་མ་ཡ་ད་ཞུ་ཞུ་སོ་སོ་ད་ཨིན་སྐད་ཞུ་ན་ང་ཚོ་པྲེ་ཤར་སྤྲད་མ་རེད། སོ་སོ་རང་ང་རང་འདོད་པ་ག་རེ་ཡོད་ན་འདི་རང་ལ་བྱེད་ཤོག་ཨ་ནི་ད་སོ་སོ་འདོད་པ་ལ་རང་འདོད་པ་ག་རེ་ཡོད་ན་འོ་འདི་ཐོག་ལ་རང་ཆེད་ལས་པ་ཅིག་ཆགས་པ་ལ་ཆགས་མ་འདུག་ཡང་གཞན་པ་པྲེ་ཤར་དུ་སྤྲད་མ་རེད་ཞུ་ཡིན། ལགས་སོ། ཁྱེད་རང་། ངའི་མིང་ཉི་མ་དབྱངས་འཛོམས་ཡིན། ང་རྡོ་ལན་ཆི་ནས་ཡིན། རྡོ་ལན་ཆི་ཉིན་སློབ། ཨ་ནི་ངའི་དམིགས་ཡུལ་དེ་མ་འོངས་པ་རྩོམ་པ་པོ་ཞིག་ཆགས་དེ་ཡིན། གང་ཡིན་ཟེར་ན་ང་ད་ལྟ་ནས་སྒྲུང་ཐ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 ུང་བྲིས་རོགས་ལ་དཔེ་དགའ་པོ་ཡོད། ཨ་ནི་གཙོ་བོ་དེ་རྩོམ་པ་པོ་ཡང་ད་གཞི་ཨེ་འདྲའི་སྒང་ལ་སྤྱི་ཚོགས་ནང་དཀའ་ངལ་འཕྲད་དུས་ཀྱི་སྒང་ལ་སྒྲུང་ཨེ་འདྲའི་བྲིས་ལ་དགའ་པོ་ཡོད། ཁྱེད་རང་མ་འོངས་པ་ལ་རྩོམ་པ་པོ་ཞིག་གནང་གི་ཡིན་གསུང་གི་འདུག་སྤྱིར་བཏང་ནས་ཁྱེད་རང་རྒྱུན་དུ་དཔེ་དེབ་དེ་འདྲའི་ཀློག་གནང་གི་ཡོད། ཡོད། ཅིག་ཁྱེད་རང་གིས་ད་ལྟ་རྩོམ་པ་པོ་དགའ་ཤོས་འདྲ་བོ་ཅིག་གི་མིང་བཏོན་པ་ཡིན་ན། ང་ཨེ་འདྲ་ན་ཤིབ་ཁེ་ར་ཡི་ལན་དེ་ཡོད། ཤུགས་ཆེ་ཨིན་ཇི་ནང་ཀློག་གནང་གི་ཡོད་པས། བོད། ད་ནང་བཞིན་རྣམ་པ་ཚོའི་ནང་ལོགས་ལ་ཡ་ད་ཅིག་ཡང་མ་འོངས་པ་ལ་དགེ་རྒན་ཨེམ་ཆི་ད་ཨིན་ཇི་ནི་རིང་དེ་འདྲས་མ་ཡིན་པ་ཡང་སྒྱུ་རྩལ་གྱི་ཐོག་ལ་ཡང་ཅིག་སོ་སོ་ཆེད་ལས་ཟིན་བསྡད་མཁན་དེ་འདྲས་ཡོད་པས། ང་རང་མིང་ཚེ་སེམས་ལྷ་མོ་ཡིན། ང་མོན་གྷོ་གཏན་སློབ་ནས་ཡིན། ངའི་དམིགས་ཡུལ་འདི་ག་རེ་ལབ་ན། སའིན་ཊིསི་ཡིན། ག་ཅི་ལབ་ན། ང་རང་ཚན་རིག་ལ་ཡོད་དགའ་བོ་ཡོད། མཉམ་དུ་ལ་བོད་པ་ནང་ཚན་རིག་ཡ་ཅིག་དེ་དམིགས་ཡུལ་དེ་ཡོད་དཀོན་པོ། ཚན་རིག་པ་སའིན་ཊིསི་དེ་དམིགས་ཡུལ་དེ་ཡོད་དཀོན་པོ་མཐོང་སོང་། འོ་འདི་ཡིན་ཙང་ང་རང་སའིན་ཊིསི་བྱེད་མཁན་འཕྲོད་སོང་། ལགས་སོ། ད་རྣམ་པ་ཚོ་ད་མ་འོངས་པ་ལ་ཡ་ཅིག་དམིགས་ཡུལ་དཔེ་མི་སྲིད་པའི་མཐོ་བོ་དེ་འདྲ་བཅངས་གནང་མཁན་འདུག་སྒྱུ་རྩལ་ཐོག་ལ་འདུག་རྩིས་རིག་ཐོག་ལ་འདུག་སློབ་སྦྱོང་ཐོག་ལ་འདུག་ད་ད་ལྟ་རྣམ་པ་ཚོ་སྐབས་སུ་བབས་པའི་གི་ལས་འགན་གཙོ་བོ་དེ་སློབ་སྦྱོང་གནང་ཡ་རེད་རོ། ཨ་ནི་སྤྱི་ཟླ་3་པ་ནང་ལོགས་ལ་རྣམ་པ་ཚོས་ད་རྒྱ་གར་རྒྱལ་ཡོངས་ཡིག་ཚད་དེ་འཁེལ་དགོས་རེད། རྒྱ་གར་རྒྱལ་ཡོངས་ཡིག་ཚད་དེ་ཡིན་པ་ཡིན་ནའི་ད་ལོ་ལྔ་རྗེས་ལ་ཡང་དེ་འགོ་བཙུགས་རོ། ད་རྣམ་པ་ཚོ་འཚབ་འཚབ་ག་ལ་གང་འཚམ་ཅིག་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་སྤྱི་ཡོངས་ནས་རྣམ་པ་ཚོས་ཡང་ཡིག་ཚད་ཐོག་ལ་གྲ་སྒྲིག་ག་འདྲ་རོ་ཞིག་གནང་བསྡད་ཡོད་ན་ད་ལྟའི་ཆ་ལ། ད་འདི་ཐོག་ནས་ཞུས་ན་ནི་ངའི་བསམ་པར་ད་ང་དང་ང་འདྲ་བའི་ནི་སེ་ལ་ཀུའི་བོད་ཁྱིམ་གྱི་ད་འཛིན་རིམ་10་པའི་སློབ་མ་ཚང་མ་ནི་ཧ་ཅང་གི་ད་གྲ་སྒྲིག་ཡག་པོ་ཞིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཚོ་ཡིན་ནའི་ལས་ཨ་ནི་འཛིན་རིམ་10་པ་ཨ་ནི་འགོ་བཙུགས་དུས་ཨ་ནི་རྒྱལ་ཡོངས་ཡིག་ཚད་ཡོད་རེད་ཅེས་གོ་བ་དང་ཨ་ནི་ང་ཚོས་ད་འབྲས་བུ་ཡག་པོ་ཅིག་སྟོན་ཡ་གི་ད་དམིགས་ཡུལ་ཅིག་ཟིན་ཡོད་ར། ཨ་ནི་འདིའི་ཐོག་ལ་ད་ང་ཚོས་དགེ་ལས་ཨ་ནི་དུས་རྒྱུན་སློབ་ཚན་ཁྲིད་པ་དང་ཨ་ནི་ཟུར་ཁྲིད་ཙམ་མ་ཡིན་པ་ཨ་ནི་སློབ་ཕྲུག་ཕན་ཚུན་ཨ་ནི་སློབ་ཚན་ཡག་ཅིག་གི་ཨ་ནི་གཞན་པ་ཅིག་ལ་ཨ་ནི་བསླབ་རིག་རྩལ་དང་འབྲེལ་ལ་སོགས་པ་ད་ང་ཚོས་གྲ་སྒྲིག་ཨ་ནི་ཡག་པོ་བྱས་ཡོད་ཞུ་ཡ་ཡིན། ལགས། རྣམ་པ་ཚོ། ཁྱེད་རང་ཚོ་བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ན་གྲ་སྒྲིག་ག་འདྲ་ཆགས་ཡོད། ང་ཚོ་བལ་ཡུལ་ནང་ལ་ཡིན་ནའི་ཕྱི་ཟླ་3་པའི་ནང་ལ་རང་རེད། ཨ་ནི་སྤྱིར་བཏང་ད་བལ་ཡུལ་སློབ་གྲོགས་གཞན་པ་དེ་ཚོ་ཟུར་སློབ་དང་དེ་འདྲ་སྦྱང་བཞིན་པ་རེད། ཨ་ནི་ང་རང་ཚོ་ཡང་འདི་ནས་ཕར་འགྲོ་བ་དང་ད་ཁོང་ཚོ་མཉམ་དུ་སྦྱང་ཡ་ཡིན། ཨ་ནི་ཁྱེད་རང་མ་སུ་རི་ཆགས་བསྡད་ཡོད་རེད་བ། ང་རང་སྒེར་གྱི་ངོས་ནས་མཐོང་དུས་ཕྲུ་གུ་ཚང་མ་ཧ་ཅང་གི་གྲ་སྒྲིག་ཡག་པོ་གནང་གི་འདུག་བསམ་གྱི་འདུག་གང་ཡིན་ཞུ་ན་དོན་དག་གཅིག་པོ་མེད་བཞིན་ཨ་ནི་ལོ་འགོ་བཙུགས་ཨ་ནི་བྱས་ནས་ཁོང་ཚོ་གྲ་སྒྲིག་གནང་བཞིན་སླེབས་ཡོད་རེད། བྱས་ཙང་ད་ད་ག་རང་ཡིན། ལགས་སོ། ཨ་ནི་འདི་དང་འབྲེལ་བྱས་ནས་ད་ལྟ་རྡོ་རྗེ་གླིང་ནས་ཡིན་པའི་གི་དེ་ལ་ཡ་བཀའ་འདྲི་གཅིག་ཞུ་གི་ཡིན། ད་རྡོ་རྗེ་གླིང་འདྲ་བོ་ཡིན་པ་ཡིན་ན་བར་སྐབས་གཅིག་ལ་ཡ་ཕ་གིའི་ཆབ་སྲིད་ཀྱི་རྙོག་དྲ་དང་དེ་འདྲས་བྱས་ནས་སློབ་གྲྭ་ཚོགས་མ་ཐུབ་དཀའ་ངལ་མང་པོ་ཞིག་འཕྲད་རེད་བ། དེ་གི་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་ཐོག་ལ་ཡང་གནས་སྟངས་ག་འདྲས་ཆགས་བསྡད་ཡོད། ད་དེ་དྲང་པོ་དྲང་གནས་ཞུ་བ་ཡིན་ན་ད་ལྟ་ང་ཚོ་སློབ་ཚན་ད་འཛིན་རིམ་ད་10་པ་11་12་ལ་ནི་ད་འདི་བར་ལ་ཡོད་པ་ཁ་ཤས་ད་ཡིག་ཚད་བཏང་ཚར་རེད། 9་པ་10་པ་11་12་ལ་དཔེ་དཀའ་ངལ་འཕྲད་བཞིན་ཡོད་རེད། ག་རེ་ལབ་ན་ཟླ་བ་བཞིའི་རིང་ལ་རེད། ཟླ་བ་བཞི་ད་ང་ཚོ་གྱོང་རག་བསྡད་ཡོད་རེད། ད་སློབ་ཚན་ཡག་འདི་ཀོ་ཝར་ཨབ་བྱེད་མ་ཐུབ་ནས་ད་ད་ལྟ་ཡིན་ནའི་ད་བྱེད་བསྡད་ཡོད་རེད། ད་གང་ལྟར་སྤྱི་ཟླ་3་པའི་ནང་ལ་ཡིག་རྒྱུགས་ཆེན་པོ་ཡིན་དུས་ད་ད་ལྟ་ནས་ད་མ་ཚར་དུས་འདི་སེམས་ལ་འདི་ད་ག་ལབ་བ་ད་ཚོར་འདྲ་ད་འདི་ཞེད་སྣང་འདྲ་ཞིག་སླེབས་ཀྱི་འདུག་ཞུ་ཡ་ཡིན། ཟླ་བ་བཞི་གི་ད་དཀའ་ངལ་ཆེན་པོ་འདི་ཚང་མས་མཁྱེན་གསལ་རེད་བསམ་གྱི་འདུག་མ་མཁྱེན་པ་རྩ་བ་ཉིད་ནས་མེད་རེད་བསམ་གྱི་འདུག་དེ་འདྲས་ཀྱི་ཨ་ནི་དཀའ་ངལ་ཆེན་པོ་ཞིག་འདུག་ཅིག་ཞུ་ཡ་ཡིན། དཀའ་ངལ་འདི་ལ་ཡ་ཅིག་ཁྱེད་རང་གིས་གདོང་ལེན་འདྲ་ཞིག་ག་འདྲ་གནང་ཡིན་པས། དཔེར་ན་ཆ་བཞག་ན་ད་ད་ལྟ་རང་དབང་ལགས་དང་འདི་ཁུལ་འདི་བ་ཡིན་ན་ལ་སོ་སོ་ནང་ལ་ལོག་བྱས་ཡང་ཟུར་སྦྱོང་འགྲོ་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཅིག་ཁྱེད་རང་ཚོ་གདོང་ལེན་ག་འདྲ་གནང་ཡིན། ད་ང་ལ་གདོང་ལེན་ལབ་ན་ད་དཔེ་དཀའ་ངལ་ཞིག་འཕྲད་སོང་། ག་རེ་ལབ་ན་ང་རང་སྐྱེས་ས་ཕ་ཡུལ་ད་འབྲུག་ལ་ཡིན་དུས་ད་འབྲུག་ལ་བསྡད་པའི་རིང་ལ་ད་སབ་ཇེཀ་ཧིས་ཊི་རི་ཡིན་ན་ད་རྒྱ་གར་གྱི་ཧིས་ཊི་རི་དེ་ང་ཚོས་སྦྱང་དགོས་ཡོད་དུས་ད་འབྲུག་ལ་ཡོད་མ་རེད། འབྲུག་ཁོ་རང་གི་ཧིས་ཊི་རི་དེ་སྦྱང་དགོས་ཡོད་དུས་ཨ་ནི་དཔེ་དཀའ་ངལ་ཞིག་འཕྲད་ཀྱི་འདུག་དེ་འདྲའི་གི་ཨ་ནི་ད་སྦྱང་མ་ཐུབ་ཡ་འདྲ་བོ་ཅིག་གང་ལྟར་ཡང་སྦྱང་བ་ཡིན་ས་ནས་ཡང་ཁོ་རང་ཚོ་ཡང་ད་ང་རྒྱ་གར་གྱི་སློབ་གྲྭ་ཡིན་དུས་ཡང་ཕར་ཅིག་འགྲོ་བ་ཡིན་ན་ཡང་དེ་ཁོ་ཚོས་ཡང་ཅིག་ད་ག་བ་འདྲ་ཅིག་སླེབས་ཡོད་ན་བསམ་ན་ཧང་སང་ཡ་འདྲ་བོ་ཅིག་ཨ་ནི་སློབ་ཚན་ནས་མ་འདྲ་བ་ཡིན་དུས་ཨ་ནི་དེ་དཀའ་ངལ་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ད་ང་ཚོ་བལ་ཡུལ་འདྲ་བོ་ཆ་བཞག་པ་ཡིན་ན་སྔོན་མ་ལོ་གཉིས་སྔོན་ལ་ང་ཚོ་ཡི་ད་དེ་འཛིན་གྲྭ་10་པ་ཡིག་རྒྱུགས་བཏང་སྟངས་དེ་ལ་SLC School Leaving Certificate ཟེར་བོར་ཌི་བཏང་དགོས་རེད་བ། ད་ཡང་དེ་ད་ལྟ་ཡང་ད་ལུང་པའི་ཆབ་སྲིད་འགྱུར་བ་ལྟར་ད་ལྟ་དེ་འཛིན་གྲྭ་10་པའི་བོར་ཌི་དེ་ལ་ཡ་SEE ལབ་དགོས་རེད། Secondary Educational Examination ལབ་དགོས་རེད། བྱས་ཙང་ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭའི་ནང་ལ་ཡ་ཨེག་ཊི་བི་ཊིས་ད་ཨེ་ཀ་ཌེ་མིག་ག་ཅིག་རི་ཛལ་ཊི་གཅིག་པོ་མིན་པ་ད་ལོ་ཨེག་ཊི་བི་ཊིས་མང་པོ་ཞིག་བྱེད་དགོས་རེད། ལོ་ལྟར་རིང་། བྱས་ཙང་ད་ཨེག་ཊི་བི་ཊིས་མང་པོ་ཞིག་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཡང་ང་ཚོ་ཡང་སློབ་གྲྭ་གཞན་པ་འདྲ་བོ་ཞོགས་པ་ཆུ་ཚོད་9་པའི་སྔོན་ལ་དང་ཡང་དགོང་དག་ཆུ་ཚོད་4་པའི་རྗེས་ལ་དེ་འདྲས་ཀྱི་ད་བསྐྱར་སྦྱོང་འདྲ་བོ་ཅིག་དམིགས་བསལ་ཡོད་མ་རེད། ནང་སྦྱོང་ཡོད་རེད་དེ་ཡིན་ནའི་བསྐྱར་སྦྱོང་ད་དགེ་རྒན་སློབ་ཁྲིད་གནང་བ་དེ་འདྲས་གང་ཡོད་མ་རེད། བྱས་ཙང་ད་ང་ཚོ་ད་ལྟ་སློབ་ཚན་མང་ཆེ་བ་ད་ཀོམ་པི་ལིཊ་ཆགས་འགྲོ་ཡོད་རེད་དེ་ཡིན་པ་ཡིན་ནའི་ཁ་ཤས་ཅིག་ཨ་ནི་ཀོམ་པི་ལིཊ་ཆགས་ཡོད་མ་རེད། ཨ་ནི་དེ་མ་ཟད་ད་ད་ལྟ་ང་ཚོ་འདི་ཝིན་ཊར་ཀོ་ཅིང་དེ་ལ་ཡ་ཏག་ཏག་འདི་ཟབ་སྦྱོང་དེ་ཁེལ་བྱས་ཨ་ནི་འདི་ཡང་བསྐྱར་ཀོ་ཅིང་ལ་ཡང་ཉི་མ་ཁ་ཤས་རིང་གང་གྱོང་རག་གི་རེད་བ། བྱས་ཙང་ད་སེམས་ལ་དངངས་སྐྲག་ཏོག་ཙམ་འདུག་ར། ད་ལྟ་ཀློག་དེབ་མ་མཐོང་ནས་ཉི་མ་བདུན་ཙམ་གང་འགྲོ། ལགས། ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་ཡོད་རེད་ལབ་ད་གོ་དུས་ཡ་སེམས་པ་ནང་དངངས་སྐྲག་དཔེ་སྐྱེས་སོང་ཡ། རྒན་ལགས་འཛིན་གྲྭ་ནང་རྒན་ལགས་ང་ཚོའི་རྒན་ལགས་དེ་ཚོས་རྟག་པར་ད་ཞེད་སྣང་སློང་གི་དེ་རེད་ར། ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་རེད། ཨ་ནི་ཁྱོད་ཚོ་ག་རེ་སྦྱང་ཡ་མེད་སྦྱང་ཡ་མེད་པས་ཨ་ནི་གྲ་སྒྲིག་བྱེད་ཡོད་ཡ། ཨ་ནི་ལབ་དུས་ཨ་ནི་སྤུ་གུ་དེ་ཚོས་ད་ཞེད་སྣང་སྐྱེ་ཡོད་ཀྱི་ར། ཁོང་ཚོས་ཨ་ནི་ཁོ་རང་ཚོ་ད་ཁོ་རང་ཚོའི་ངོས་ནས་ཨ་ནི་གྲ་སྒྲིག་ཡང་གང་ཐུབ་ཐུབ་བྱེད་རེད། ཨ་ནི་རྒན་ལགས་དེ་ཚོ་ཡང་རྒན་ལགས་དེ་ཚོའི་ངོས་ནས་ཡང་ད་དུས་ཚོད་ཏོག་ཙམ་ཏོག་ཙམ་ག་རེ་ད་དུས་ཚོད་བཏོན་ནས་ཨ་ནི་ག་རེ་ང་ཚོ་ལ་ཨེག་སི་ཊ་ཀི་ལཱ་སི་འདྲ་བོ་ཨ་ནི་ཁྲིད་རེད། ལགས་སོ། ཨ་ནི་མཐའ་མ་དེ་ལ་ད་ངས་རྣམ་པ་ཚོ་སྤྱི་ཡོངས་ཀྱི་དྲི་བ་འདི་གཅིག་ཞུ་གི་ཡིན། ད་ད་རེས་རྣམ་པ་ཚོ་དེ་ལ་བཅར་དགོས་ཡ་གཙོ་བོ་དེ་མ་འོངས་པ་ལ་ད་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་འགོ་ཁྲིད་ཚད་དང་ལྡན་པ་ཡོང་ཡ་གི་ད་ཅིག་ཟབ་སྦྱོང་འདིའི་ཐོག་ལ་ཡ་འདུག་སེ་བཅར་བ་རེད། ཟབ་སྦྱོང་འདི་ནས་རྣམ་པ་ཚོས་ཅིག་ག་རེ་འཁྱེར་འགྲོ་གི་ཡིན་པས། ད་དེ་ནས་ཅིག་ཏོག་ཅིག་ཅིག་གསུང་རོགས་གནང་དང་། རྣམ་པ་ཚོའི་ནང་ལོགས་གསུང་མཁན་ཡོད་པ་ཡིན་ན་ག་རེ་ཤེས་སོང་། ད་འདི་ནི་ཟབ་སྦྱོང་འདི་ནི་གཙོ་བོ་བྱས་ན་ང་ཚོས་ཀྱི་ད་བུ་ཀིཤ་ནོ་ལེཇ་གཅིག་པོ་མིན་པ་ར། ད་མངོན་སུམ་གྱི་ང་ཚོས་སྤྱི་ཚོགས་ནང་ལ་དཀའ་ངལ་ཕར་མཐོང་དུས་ག་ལ་ད་ང་ཚོས་འདི་ལ་ག་འདྲ་ཞིག་གདོང་ལེན་བྱེད་དགོས་ཡོད་པས་འདི་ཚོ་ང་ཚོས་ཀྱི་ད་ཨེག་སི་པི་རི་ཡན་སི་འདྲ་བོ་ཅིག་མང་པོ་རག་སོང་ན། འདི་ཡིན་དུས་ག་ང་ཚོས་ད་མ་འོངས་པའི་དངོས་གནས་མངོན་སུམ་གྱི་དཀའ་ངལ་འཕྲད་དུས་ང་ཚོས་སྤྱི་ཚོགས་ནང་ལ་གདོང་ལེན་སོ་སོའི་དམིགས་སུ་ངོས་བླངས་ནས་ར་ཨ་ནི་གདོང་ལེན་བྱེད་སྟངས་འདི་ཧ་གོ་སོང་། ལགས། ཁོ་རང་ཡིན་པ་ཡིན་ན་དངོས་སུ་ད་དུ་དཀའ་ངལ་མང་པོ་ཅིག་སེལ་ཐབས་ཐོག་ལ་ཡ་ཉམས་མྱོང་མང་པོ་ཞིག་བསགས་སོང་བ་རེད། ཁྱེད་རང་ད་རེས་ཟབ་སྦྱོང་འདི་ནས་ཅིག་ག་རེ་འཁྱེར་འགྲོ་ཡོད། ཨ་ནི་ཟབ་སྦྱོང་ དེའི་ཆ་བཞག་ན་སྔོན་མ་ང་ཟབ་སྦྱོང་སྤྱི་ཟླ་3པ་4པ་3པ་དང་11ནང་ཟབ་སྦྱོང་ཞིག་འགྲོ་འོ་འདི་དང་འདྲ་བོ་འགྲོ་རེད་འདུག་ར། འོ་འདི་ཨ་ནི་ད་འོ་འདི་ལི་ཌར་ཤིབ་ཝོག་ཤོབ་ཅིག་ཟབ་སྦྱོང་རེད། ད་འོ་འདི་ལ་ཆ་བཞག་ན་ཨ་ནི་ལུང་པ་མང་པོ་ནས་ཡོད་ར་ཡ། ང་ཚོ་ཨ་ནི་བོད་སྐུ་ཚབ་ཕྱིན་འགྲོ་ར། འོ་འདི་དང་གཅིག་པ་གཅིག་རྐྱང་འགྲོ་རེད་འདུག་ར། དངོས་གནས་འདི་ག་རེ་འདུག་ལབ་ན་ད་ཟབ་སྦྱོང་འདི་ནི་ཨ་ནི་ད་རྗེས་མ་ཨ་ནི་ཁྱོད་རང་ཨ་ནི་འགོ་ཁྲིད་གང་འདྲ་བྱས་ཡིན། ཁྱོད་ཀྱིས་ཨ་ནི་བོད་ཀྱི་སྐོར་ལ་ག་རེ་བྱེད་ཐུབ་ས་རེད། ཨ་ནི་འདིའི་སྐོར་ལ་ཨ་ནི་ད་སོ་སོ་ལ་གོ་རྟོགས་སྤེལ་ཡ་ཟབ་སྦྱོང་ད་ཨིན་འགྲོ་རེད། མ་འོངས་པ་ལ་ཁྱེད་རང་གིས་ག་རེ་གནང་ཐུབ་ས་རེད་བོད་ཀྱི་ཐོག་ལ། བོད་ཀྱི་ཐོག་ལ་ད་ཆེ་ས་ནས་ད་ཞེ་དྲག་ད་ལྟ་གནང་ཐུབ་ས་མ་རེད། དེ་ནས་ཨ་ནི་ང་རང་བསམ་ཚུལ་བྱས་ན་ད་ང་རང་ཨ་ནི་རི་པོར་ཊར་འདྲ་བོ་བྱས་ཞིག་འདོད་པ་ཡོད་ར། ཨ་ནི་འདིའི་བརྒྱུད་ནས་ཨ་ནི་ང་རང་ག་རེ་བྱེད་ཐུབ་ཐུབ་ཨ་ནི་བོད་ཀྱི་ཆབ་སྲིད་སྐོར་བཤད་རེད། ཡང་མིན་ན་བོད་ཀྱི་ད་ཁོར་ཡུག་སྐོར་བཤད་རེད། ག་རེ་བྱེད་ཐུབ་ཐུབ་ཨ་ནི་བཤད་ཡིན་རྗེས་མ། ཨ་འདི་ཟབ་སྦྱོང་འདི་ནང་ལ་ཡ་ད་ང་ཚོའི་ད་གཙོ་བོ་མཁས་པ་མང་པོ་ཅིག་གདན་འདྲེན་དྲངས་འདུག་ར། འོ་ནང་ལ་ཨ་ནི་ང་ཚོ་གཙོ་བོ་ང་ཚོ་ཆེད་དུ་རེད་འདུག་ར། ད་ག་ནང་བཞིན་གྱི་ད་ང་ཚོའི་ད་སྲིད་སྐྱོང་མཆོག་ད་ཕེབས་ཏེ་ང་ཚོ་ག་རེ་གསུངས་ཟེར་ན། འགོ་ཁྲིད་བཟང་པོ་དེ་ག་འདྲ་རེད་ལབ་ལབ་ན། མི་མང་གི་མ་ལ་བསྡད་ནས་མ་བཤད་བྱས་སུ། མི་གཞན་པ་ལ་ད་དུས་ལ་ལངས་བྱས་ར། ཚང་མ་ཡག་པོ་ཞིག་བལྟས་ནས་ད་གལ་སྲིད་ད་འདི་བྱེད་དགོས་རེད་ཡ། ཁྱོད་ཚོ་ང་ལ་རྒྱབ་སྐྱོར་གནང་མཁན་རེད། ཨེ་འདི་ལབ་པ་ཡིན་ན་ཨ་ནི་འདི་ལ་འགོ་ཁྲིད་བཟང་པོ་ཞུ་དགོས་རེད་ཟེར་ར། བྱས་ཙང་ཨ་ནི་ང་རང་ཁ་སང་གོ་སྐབས་རག་དུས་སྐབས་དེ་ང་རང་དར་གྱི་ཡོད་ནས་བས་ད་ང་རང་ཡ་བློ་ཁོག་སྒྲིམ་བྱས་ནས་ང་རང་སྒང་འགྲོ་ནས་ཨ་ནི་ཕྱིན་ནས་ཡ་ད་འདི་བྱེད་ཡིན་ར། ད་སྲིད་སྐྱོང་གིས་ག་རེ་གསུངས་པ་འདི་སེམས་པ་ནང་ལ་བཞག་བྱས་ཨ་ནི་ངེད་ཀྱིས་ད་དར་ནས་བས་ད་སོ་སོ་གི་སྒང་འགྲོ་ནས་བཤད་ཡིན་བསམ་གྱི་འདུག་ར། འདི་ཡག་པོ་འདུག་སྤྱིར་བཏང་ང་ཚོ་ལི་ཌར་ལབ་དུས་ད་ནམ་རྒྱུན་ནས་སློབ་གྲྭ་ལ་ད་ག་ལི་ཌར་ལབ་ད་ཚིག་ཆུང་ཆུང་རོ་ཅིག་ཚོར་ཡ་རོ་ལི་འདུག་ཨ་ནི་ཡིན་ན་ད་འདི་ལ་སླེབས་ནས་ཨ་ནི་ད་ལི་ཌར་ལབ་དགོས་དེ་དངོས་གནས་འགན་འཛིན་ག་ཚོད་ཞིག་ཡིན་པ་རོ་དང་ཨ་ནི་འགན་ག་ཚོད་ཡོད་པ་དང་དཀའ་ལས་ག་ཚོད་ཁག་གི་ཡོད་པ་དང་ཨ་ནི་ད་འགྲོ་བ་མི་རིགས་ལ་ག་འདྲས་ཅིག་སྲུང་སྐྱོབ་བྱེད་དགོས་པ་དང་དེ་འདྲའི་ཚང་མ་ཤེས་བྱུང་། ལགས་སོ། ཨ་ནི་ད་ད་རེས་དུས་ཚོད་རྐྱེན་པས་ང་ཚོའི་ལས་རིམ་ད་ག་རང་མཚམས་འཇོག་ཞུ་གི་ཡིན། ད་ད་ལྟ་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཅིག་བསྟན་འཛིན་ཉི་མ་ལགས་ཡིན་པ་ཡིན་ན་སྙན་ངག་གྱེར་འདོན་གནང་གི་འདུག་ད་ག་ནང་བཞིན་ཅོན་ཏ་ར་སློབ་མ་ཡིན་པ་ཡིན་ན་བོད་གཞས་དཔེ་མི་སྲིད་ཡག་པོ་བཏང་གནང་གི་འདུག་ད་ག་ནང་བཞིན་མ་འོངས་པ་ལ་ཡ་ང་རང་ཚོ་སོཕ་ཝེར་ཨིན་ཇི་ནི་རིང་བྱེད་ཀྱི་ཡིན་གསུང་མཁན་འདུག་སའིན་ཊིསི་འདུག་ལུས་རྩལ་དགེ་རྒན་འདུག་ད་ད་ག་ནང་བཞིན་ཁྱེད་རང་ཡིན་པ་ཡིན་ན་ཁ་ས་རྣམ་པ་ཚོའི་ཟབ་སྦྱོང་གི་ལས་རིམ་ཅིག་ཐོག་ལ་ཡ་རྣམ་ཐར་ཞིག་བཏང་གནང་གི་འདུག་ཨ་ནི་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ལ་ཡ་ཨ་ནི་ཁྱེད་རང་གི་རྣམ་ཐར་འདི་བཏང་པའི་ཐོག་ནས་ཨ་ནི་ང་ཚོ་ལས་རིམ་ད་ག་རང་ལ་ཡ་མཇུག་སྒྲིལ་ཞུ་གི་ཡིན། ད་ང་རང་ཡིན་ན་ཨ་ནི་ཆུང་དུས་ནས་ཁོ་རང་ཨ་ནི་ལྷ་མོ་འཁྲབ་གཞུང་འདི་ནི་ལ་ཨ་ནི་དགའ་བོ་ཞུ་ཡོད་ར། སྤྱིར་བཏང་གི་རྣམ་ཐར་བཏང་ཡ་དེ་ཨ་ནི་བོད་ཀྱི་རིག་གཞུང་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་ཨ་ནི་བོད་ཀྱི་རིག་གཞུང་ད་དེ་འཛམ་གླིང་ཡོངས་ལ་སྟོན་ཡ་རོ་ཞིག་རེད། དེ་ནས་རྣམ་ཐར་འདི་ད་ང་རང་ཡིན་ན་ཉིན་རེ་ཉིན་རེ་བཏང་སྡོད་དུས་ཨ་ནི་སོ་སོ་གི་སྐད་ཡིན་ནའི་རེད་ཡར་རྒྱས་ཞུ་འགྲོ་འདུག་ཨ་ནི་ང་རང་ཡིན་ནའི་རྣམ་ཐར་འདི་ཨ་ནི་དགའ་བོ་ཞུ་ཡོད་ཡ། དེ་ག་རང་ཡིན། ལ་མི་རྒྱུ་བློན་པོ་ཁོ་ཡི་ཡང་ལ་བཀྲ་ལ་ཤིས་པ་ ལ་ཆུ་ཆུ་སུ་མོ་ཁི་ལ་ལ་བཀྲ་ཤིས།